ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡ་ད་ཨ་ནི་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། ཁ་སང་ངས་དོན་དག་སྔས་མ་འདིའི་ནང་ལོགས་ལ་ཡ་ད་ལྟ་ཀྲང་ཡུང་ཞ་དང་ད་ལྟ་ཞི་ཅིན་ཕིང་གི་སྐྱེ་དམན་བང་ལི་ཡོན་ཁོ་གཉིས་གཉིས་ཀྱི་བར་ལ་ཡ་གཅིག་གི་དམག་མིའི་དབང་ཆ་དང་དམག་མི་གནས་སྤར་བྱེད་ཡ་དང་ཕར་ཚུར་གནས་སྤོས་བཏང་ཐོག་ལ་ཡ་ཨ་ནི་དེ་འདྲས་ཀྱི་བསམ་ཚུལ་མ་མཐུན་པ་དེ་འདྲས་ཀྱི་ཕྱོགས་ཨ་ནི་འདིའི་སྒང་ལ་ཡ་བང་ལི་ཡོན་མོ་ཁ་ཤུགས་ཆེན་པོ་བྱས་པའི་དེ་འདྲས་ཀྱི་གནས་ཚུལ་བལྟས་ནས་ཨ་ནི་ཀྲང་ཡུང་ཞ་ཨ་ནི་རྦད་དེ་ཞི་ཅིན་ཕིང་གི་ཨམ་ཅོག་ནང་རྟག་པར་ཞིག་ཁོས་ད་ང་ཚོ་ཨ་ནི་ཁྱེད་རང་མུ་མཐུད་བྱས་ཨ་ནི་དབང་ཆ་ཟིན་ཡག་ལ་ཡ་གནོད་སྐྱེལ་མཁན་འགག་རྡོ་ཆགས་ས་རེད། དེ་འདྲའི་ལབ་པའི་རྒྱུ་མཚན་བརྟེན་ནས་འཛིན་བཟུང་བྱས་པའི་སྐོར་ཅིག་དེ་འདྲས་ཅིག་བཤད་ཡོད་ལ། དེའི་བརྒྱུད་རིམ་ཆ་ཚང་ཅིག་དང་ཨ་ནི་གནས་ཚུལ་ཁ་གསལ་པོ་ཅིག་ངས་རྗེས་ལ་བཤད་ཀྱི་ཡིན་ཞུས་ཡོད། ཡིན་ནའི་ལས་ད་ད་ལྟ་གང་ཡིན་ཟེར་ན་ཡང་རྒྱ་ནག་ནང་གནས་ཚུལ་དེ་རིམ་མང་པོ་ཞེ་པོ་ཅིག་ཉི་མ་ཉི་མ་རྟག་པར་འགྱུར་བ་འགྲོ་བསྡད་ཀྱི་འདུག་ཉི་མ་ཉི་མ་ལ་ཡང་གནས་ཚུལ་འདྲ་མི་འདྲ་མང་པོ་ཡོང་དུས་ཙམ་ནས་ག་གི་བདེན་པ་ཡིན་ག་གི་རྫུན་མ་ཡིན། སྤྱིར་བཏང་གཅིག་གི་ད་ཁོ་དེའི་ཐོག་ལ་ཡང་ཞིབ་འཇུག་བྱེད་དགོས་ཡ་འདྲ་ཡིན་དུས་ཙམ་ནས་ཨ་ནི་རྩ་བའི་ཁ་སང་སྔོན་མ་ངས་ཞུས་པ་ད་ག་རང་གནས་འདུག་འདི་སྒང་ད་རེས་ག་རེ་ཡོད་ཟེར་ན་ཨ་ནི་ཞི་ཅིན་ཕིང་གིས་ད་རྒྱ་ནག་གི་དམག་ཁུལ་ཁང་དེ་གས་ཀྱིས་ཞི་ཅིན་ཕིང་ལ་ཡང་གནོན་ཤུགས་ཆེན་པོ་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀྲང་ཡུང་ཞ་ལ་ཡང་ད་ལྟ་གལ་སྲིད་ཀྲང་ཡུང་ཞ་ཁྱེད་རང་ཨ་ནི་ལོ་20འི་ནང་ལོགས་ལ་ཡང་ཨ་ནི་ལྐོག་ཟ་རུལ་སུངས་བྱས་པའི་ཨ་ནི་ནོར་འཁྲུལ་དང་ད་ག་ནང་བཞིན་དམག་དོན་ཨུ་ཡོན་ལྷན་ཁང་ནང་ལོགས་ལ་ཡང་ཨ་ནི་གཅིག་གོང་རིམ་ད་གོང་རིམ་ཟེར་ན་ཁོ་ར་ལབ་ཀྱི་ཡོད་རེད་བ། ཨ་ནི་ཁོ་ལ་མ་བརྩིས་པའི་སྐོར་དང་དེ་འདྲའི་གནས་ཚུལ་དེ་ག་ལ་ཡང་ངོས་ལེན་ཡི་གེ་གཅིག་ཡིག་ཐོག་སྒང་ལ་བྲིས་ནས་ཨ་ནི་དབུས་བརྙན་འཕྲིན་ཁང་ནས་མར་བརྒྱུད་བྱས་མི་མང་ལ་ཡང་རྒྱ་ནག་མི་མང་ལ་ཡང་དགོངས་དག་ཐུགས་བདེན་ཞུས་པ་ཡིན་ན་ཨ་ནི་ཁྱེད་རང་ངས་པ་ཅིག་ད་རེས་ཨ་ནི་གུ་ཡངས་ཐོག་ནས་ཨ་ནི་ཁྱེད་རང་དབུས་དམག་དོན་ཨུ་ཡོན་ལྷན་ཁང་གི་ཨ་ནི་གཙོ་འཛིན་གཞོན་པའི་གདན་ཐོབ་དེ་ཐོབ་ཐང་གང་འོས་ཡོད་པའི་ཐོག་ནས་རྒན་ཡོལ་བཏང་ཡག་འདི་འདྲས་ཀྱི་འཆར་གཞི་ཡོད་ཟེར་ལབ་པ་ཅིག་ལ་ཡ་ཀྲང་ཡུང་ཞ་གིས་ངོས་ལེན་མ་བྱས་བྱས་ང་ངོས་ལེན་དགོངས་པ་ཞུ་དགོས་པ་མེད། ལོ་20འི་ནང་ལོགས་ལ་ངས་ཨ་ནི་ཧུར་ཐག་འབད་ཐག་གི་ལས་ཀ་བྱས་ཡིན་མ་གཏོགས་ང་ལྐོག་ཟ་རུལ་སུངས་བྱེད་མྱོང་མེད། ལྐོག་ཟ་རུལ་སུངས་བྱེད་མཁན་རྣ་བར་འགྲོ་གི་མེད། དགའ་བོ་མེད། ངོ་རྒོལ་ཡོད། འོ་ཨ་འདྲས་བྱས་པ་དང་ལྷག་པར་དུ་ཡ་ཨ་ནི་ངས་ལོ་སྟོང་ནང་དེ་གའི་རིང་ནང་ལ་ཡ་ད་ཝེ་ཏི་ནམ་ལ་དམག་རྒྱག་ག་ཕྱིན་ག་ས་ག་ལ་ཕྱིན་བྱས་ཏང་དང་མི་མང་གི་ཆེད་དུ་དཀའ་ལས་མང་པོ་བརྒྱབ་པ་ཡིན། ཨ་ནི་གལ་སྲིད་ངས་ཨ་ནི་དགོངས་དག་ཞུས་པ་ཡིན་ན་ཨ་ནི་མི་མང་བཅིངས་འགྲོལ་དམག་དེ་ག་ལ་ཡ་ཨ་ནི་དངོས་གནས་དྲང་གནས་ཚད་མེད་འགྲོ་གི་རེད། ནག་བསུབ་ཆགས་འགྲོ་གི་རེད། བྱས་ཙང་ང་དེ་ངོས་ལེན་ཞུ་དགོས་ཡ་མེད། མ་གཞི་ནས་ངོས་ལེན་ཞུ་དགོས་ཡ་གནས་ཚུལ་ཁོ་རང་མེད། ངོས་ལེན་ཞུ་དགོས་ཡ་ག་རེ་ཡོད་ཟེར་ན། གཅིག་དེ་ག་རེ་ཟེར་ན་ངས་སྔོན་མ་ཞི་ཅིན་ཕིང་ཁྱོད་ར་ཨ་ནི་གོ་གནས་འདི་ཨང་གསུམ་པ་འདི་ཡ་ཨ་ནི་ཡར་བསྡད་ཡག་གི་འདི་འདྲས་ཀྱི་བྱས་པའི་སྐབས་འདི་ཡ་ཨ་ནི་ཏང་གི་རྩ་ཁྲིམས། ཏང་གི་སྒྲིག་གཞི་དང་ཨ་ནི་བཅའ་ཁྲིམས་ལ་འགྱུར་བ་བཏང་པའི་སྐབས་འདི་ཡ་དེ་ལ་རྒྱབ་སྐྱོར་བྱས་པ་འདི་ངས་ནོར་ཤག་ཟེར་བྱས་བྱས་འོ་འདི་ངས་རྒྱལ་ཡོངས་མི་མང་ལ་ངོས་ལེན་ཞུས་ཟེར་ནས་འདི་ཞུ་གི་ཡིན། གང་ཡིན་ཟེར་ན་ངས་མི་ཁྱོད་ཟུར་གཅིག་ལ་ཡ་འདི་འདྲས་ཀྱི་ཨ་ནི་རྒྱལ་ཁབ་ཀྱི་ཏང་དང་སྒྲིག་གཞི་དང་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་མ་མཐུན་མཁན་སོ་སོའི་སྲིད་དབང་དང་སོ་སོའི་ཁེ་ཕན་ཁོ་གཙོ་བོ་འཛིན་མཁན་འདི་འདྲས་ཞིག་ལ་རྒྱབ་སྐྱོར་བྱས་པ་དེ་ནོར་ཤག་ཟེར་བྱས་ཏང་དང་མི་མང་ལ་གྱོང་གུན་ཆེན་པོ་བཟོས་ཤག་ཟེར་ངོས་ལེན་ཞུ་ནས་འདི་ཞུ་གི་ཡིན་མ་གཏོགས་གཞན་པ་ཞུ་དགོས་མེད། ངོས་ལེན་ཞུ་དགོས་ན་ཁྱོད་རང་ཞུ་དགོས་རེད། ཁྱོད་རང་དགོངས་པ་ཞུ་དགོས་རེད། ཁྱོད་རང་ད་ལྟ་དམག་མི་ང་ཚོས་ད་ལྟ་ཨ་ལེ། ཁྱོད་རང་ལོ་20ནང་ལ་ཡ་ཨ་ནི་དམག་དཔོན་ཆེ་ཁག་མི་200ལྷག་ཙམ་ཁྱོད་རང་སྣང་བ་མ་འགྲུབ་བྱས་ཨ་ནི་གཅིག་གི་ལྐོག་ཟ་རུལ་སུངས་ཀྱི་ཁ་ཡ་བྱས་ཁོང་ཚོ་བཙོན་ཁང་ནང་བཅུག་ཁ་ཤས་ཨ་ནི་རང་ཤི་བརྒྱབ། དེ་འདྲས་བྱས་བྱས་ལྷག་པར་ད་ལྟ་ང་ཚོ་ཀྲུང་དབྱང་དམག་དོན་ཨུ་ཡོན་ལྷན་ཁང་ནང་ལོགས་ལ་ཡ་མི་བདུན་ཡོད་ཟེར་ནས་ད་ད་ལྟ་ཁྱོད་རང་དང་ཀྲང་ཧྲིང་མི་མ་གཏོགས་མི་གང་ཡོད་མ་རེད། ལྷག་ཡོད་མ་རེད། ཁྱོད་རང་སྣང་བ་མ་འགྲུབ་ཙང་ཁྱོད་རང་ལྟ་བ་མ་མཐུན་ཙང་ཨ་ནི་འདྲས་བྱས་ད་རྡུང་རྡེག་བཏང་གི་ཡོད་རེད། འདི་མ་ཚད་ད་ལྟ་རྒྱ་ནག་ནང་ལ་ཡ་ཆ་བཞག་གི་ན་དཔལ་འབྱོར་ཉམས་རྒུད་ཞེ་པོ་ཕྱིན་པ་འདི་ག་རེ་ཟེར་ན་ཁྱོད་ཕྱི་སྲིད་ཐོག་ལ་ཡ་ཨ་ནི་མི་གང་ག་དགྲ་བསགས། ཨ་ནི་ཚོང་རྒྱག་མཁན་ཚོང་པ་གང་ག་ལོ་མ་རྩ་བཙུགས་མཁན་གང་ག་ལོ་ལ་ཡ་ཨ་ནི་ཁྱོད་རའི་སྲིད་ཇུས་འདི་བརྟན་པོ་མེད་པ་དང་ཨ་ནི་འདི་འདི་འདྲས་བརྟེན་ནས་ཁོ་ཚོ་མ་རྩ་ཕྱིར་འཐེན་བྱས་ད་བཟོ་གྲྭ་མང་པོ་ཞིག་སྒོ་བརྒྱབ། མི་མང་མང་པོ་འཚོ་བ་སྐྱོ་པོ་ཆགས་ཡོད་དུས་ད་དངོས་གནས་དྲང་གནས་དགོངས་པ་ཞུ་ནི་ཁྱོད་རང་ཞུ་དགོས་རེད། དགོངས་དག་ཞུ་མཁན་དེ་ཁྱོད་རང་རེད་མ་གཏོགས་ང་མ་རེད་ཟེར་དེ་འདྲས་ལབ་བྱས་ངོས་ལེན་བྱས་མེད་པའི་གནས་ཚུལ་ཞིག་འདུག་ད་འདིའི་སྐོར་ལ་ཡང་ངས་མ་གཅིག་དང་ཨ་ནི་ལྷག་ཏུ་མར་དུ་དེང་སང་ཟེར་ཡག་བྱས་ན་ཨ་ནི་ཀྲང་ཡུང་ཞ་གིས་ཨ་ནི་བུ་དེ་མུ་མཐུད་བྱས་ཉི་མ་བཞིའི་རིང་ག་ལ་ཡ་ཟས་བཅད་ངོ་རྒོལ་བྱས་བསྡད་ཡོད་རེད་ཟེར་ཡག་དང་། ད་ག་ནང་བཞིན་ཞི་ཅིན་ཕིང་ཁོ་ཡིན་པ་ཅིག་ཉི་མ་ལྔ་རེ་དྲུག་རེ་ཅིག་གར་སོང་ཆ་མེད་ཕྱིན་པ་ཅིག་ཟེར་ཡག་བྱས་ན་ཁོ་སྨན་ཁང་ལ་བསྡད་ཡོད་རེད། ད་ཉེན་ཁ་ལྗིད་པོ་རེད་ཟེར་དེ་འདྲའི་འདྲ་མ་འདྲ་ཞིག་འདུག་ད་དེ་ཚོའི་དྲན་མཁན་དེ་སྤྱིར་བཏང་གནས་ཚུལ་འདི་དགོངས་པའི་དཔྱད་གཞི་རེད། ད་ཅིག་མཁྱེན་རྟོགས་ཙམ་ཞིག་རེད་མ་གཏོགས་འདི་བདེན་པ་རེད་འདི་མ་རེད་ཞུ་ཡ་ཟེར་གྱི་མི་འདུག་འདིའི་སྐོར་ལ་ཡང་ངས་གནས་ཚུལ་བཟོས་ཡོད། འདི་མ་གསན་གཟིགས་གནང་རོགས་གནང་ཞུ་བ་ཡིན། ཐུགས་རྗེ་གནང་། ད་རེས་ཉེ་ཆར་ཨ་ནི་ Brooklands ཟེར་མཁན་ཅིག་ནང་ལོགས་ལ་ཡ་ད་ལྟ་གྲིབ་ནག་གི་གསར་འགྱུར་ཟེར་ཡག་བྱས་ན་གནས་ཚུལ་ཐོན་པར་གཞིགས་ན། ཨ་ནི་ད་ཀྲང་ཡུང་ཞའ་དང་ལིའུ་ཀྲེང་ཉིང་གཉིས་ཨ་ནི་ཞི་ཅིན་ཕིང་གིས་འཇུ་བཟུང་བྱས་པའི་ནས་བཟུང་ད་ལྟ་བར་ད་དུས་ཚོད་གང་ལ་གང་འཚམ་ཕྱིན་པ་དེའི་ནང་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་ག་སུ་རེད། ད་ནང་ལོགས་ལ་ཡ་ཏང་སྲིད་དམག་གསུམ་ནང་ལོགས་ལ་ཡ་ཅིག་ལྷིང་པོ་ཆོད་མེད་པར་ནང་ཁུལ་རྙོག་དྲ་ཅིག་ཡོད་བསྡད་པ་ཅིག་གསལ་པོ་ཡོད་པ་དང་། ལྷག་པར་དུ་ཨ་ནི་གང་ཡིན་ཟེར་ན། ཨ་ནི་གུང་ཁྲན་ཏང་གི་སྒྲིག་གཞི་དང་ད་ག་ནང་བཞིན་རྩ་ཁྲིམས་འདི་འདྲས་གང་གི་ཆ་ནས་ད་ཁོ་མ་གི་ག་སུ་རེད། ད་འདི་འདྲས་མ་བསྟུན་པ་བྱས་ནས་ཞི་ཅིན་ཕིང་གིས་ད་རེས་ཨ་ནི་ཁ་སང་ཁོ་རང་ཚོའི་རྒྱལ་སྲུང་ཁང་གི་མགྲིན་ཚབ་ཡིན་ཟེར་མཁན་དེས་བཤད་པ་བྱས་ཕྱིན་ན། ཏང་ཀྲུང་དབྱང་གི་ད་ཀྲུང་དབྱང་དབུས་གཞུང་གི་ཨ་ནི་བཀའ་འཁྲོལ་ཐོབ་པ་དེ་ལབ་བྱས་ཨ་ནི་ཀྲང་ཡུང་ཞའ་དང་ལིའུ་ཀྲེང་ཉིང་འཇུ་བཟུང་བྱས་པ་ཡིན་ཟེར་འདི་བཤད་པ་དེ་ལ་ཡ་ཨ་ནི་གལ་སྲིད་ཁོ་ཉག་ཀྲང་ཡུང་ཞའ་དང་ལིའུ་ཀྲེང་ཉིང་དེ་རྒྱ་ནག་གི་ཆབ་སྲིད་ཅུས་ཀྱི་ཨུ་ཡོན་ཡིན་པ་དང་། ལྷག་པར་དུ་ཨ་ནི་དམག་དོན་དབུས་དམག་དོན་ལྷན་ཁང་གི་ད་ག་ཚོད་རེད་གཙོ་འཛིན་གཞོན་པ་ཡིན་དུས་ཙམ་ནས། འདི་གཉིས་གཉིས་ལ་ཡ་ད་ལས་གནས་ལ་འགུལ་སྐྱོད་བཏང་ཡ་དང་ཁོ་གཉིས་འཇུ་བཟུང་བྱེད་ཡ་ལ་ཡ་རྒྱ་ནག་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཚང་མའི་མོས་མཐུན་དགོས་ཀྱི་ཡོད་པ་མ་ཟད། རྒྱ་ནག་ཨ་ནི་རྒྱལ་ཡོངས་ཀྱི་ག་སུ་རེད་ད། ཨ་ནི་ཁོ་རང་ཚོའི་ཨུ་ཡོན་ལྷན་ཚོགས་འཛོམས་བྱས་དེའི་ཐོག་ཐག་གཅོད་དགོས་ཀྱི་ཡོད་པ་རེད་མ་གཏོགས། ད་ག་སེ་མི་གཅིག་གི་དབང་ཆ་བེད་སྤྱད་བྱས་ཐག་གཅོད་བྱས་ན་འགྲིག་གི་ཡོད་མ་རེད་ཟེར་ལབ་ནས། ཨ་ནི་ད་ལྟ་གང་ཡིན་ཟེར་ན་མི་མང་པོ་ཅིག་གིས་ད་ཞི་ཅིན་ཕིང་གིས་ད་ག་ད་ལོ་20འི་ནང་ལོགས་ལ་ཡ་ཨ་ནི་ཏང་གི་སྒྲིག་གཞི་དང་རྩ་ཁྲིམས་དང་དེ་འདྲས་ཀྱི་ཆེད་ག་གེ་མ་ཐེབས་བྱས་ཁོ་རའི་རང་ཤེད་ཁོ་རའི་ཐོག་ནས་ཁོ་རང་དང་ལྟ་བ་མ་མཐུན་མཁན་གྱི་དམག་དཔོན་དང་མི་200ལྷག་ཙམ་ཞིག་ད་འཇུ་བཟུང་བྱས་ཡ་དང་། ཨ་ནི་དྲག་གནོན་བྱེད་ཡ་བཙོན་ཁང་ནང་བཅུག་ཡ་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། ལྷག་པར་དུ་དེ་འདྲས་ལ་བརྟེན་བྱས་ད་ནང་རྒྱ་ནག་ནང་ལ་ཡ་དམག་ཁུལ་ཁང་ཁག་ལྔ་ཡོད་རེད། ད་ག་དུ་ནུབ་ཕྱོགས་དང་ད་ག་སུ་རེད་ལྷོ་ཕྱོགས་བྱང་ཤར་དབུས་བཅས་རྒྱལ་ཁབ་ལྔ། འོ་དེ་གས་ཚང་མའི་གི་ད་དམག་ཁུལ་ཁང་དེ་གས་ལ་ཡ་རྒྱ་ནག་དབུས་གཞུང་གི་དངོས་གནས་བྱས་ན་ཡ་ཨ་ནི་ཁོང་ཏང་གི་བྱ་སྤྱོད་དེ་ལ་རྒྱབ་སྐྱོར་དགོས་ཡ་དེ་འདྲས་ཅིག་མ་བཤད་ཡོད་རེད། ད་ལས་ད་ལྟ་བར་དུ་ཡ་ད་དམག་ཁུལ་ཁག་ལྔ་ཆེན་པོ་དེ་དང་ཨ་ནི་ཅིག་གི་ས་མཚོ་དམག་གསུམ་ཟེར་བ་དང་མེ་སྒྱོགས་དམག་སྒར་དང་ད་མེ་ཤུགས་འཕུར་མདེལ་དམག་སྒར་དེ་འདྲའི་དམག་སྒར་འདྲ་མ་འདྲ་ཡོད་པ་དེ་གའི་སུ་གང་ཅིག་ད་རེས་ཡ་ཨ་ནི་ཀྲང་ཡུང་ཞའ་དང་ལིའུ་ཀྲེང་ཉིང་འཛིན་བཟུང་བྱས་པ་དེ་ལ་ཡ་ཨ་ནི་རྒྱབ་སྐྱོར་མ་བྱས་བྱས་ཁོ་ཚོ་ཁ་མ་གྲགས་བྱས་རྒྱ་ནག་བྱས་པ་དེ་བྲིས་བཞག་མ་ལབ་བྱས་སྡུག་རུས་བརྒྱབ་བྱས་དེ་མ་འདོད་པའི་རྣམ་འགྱུར་བསྟན་པ་དེས་ཨ་ནི། ཞི་ཅིན་ཕིང་ལ་ཡ་ད་ག་སུ་རེད་དམག་དོན་ཐོག་ནས་གནོན་ཤུགས་ཆེན་པོ་ཅིག་ཕོག་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ནས་ཉེ་ཆར་ག་རེ་ཟེར་ན་ཁོ་པས་ཨ་ནི་ཅིག་ཀྲང་ཡུང་ཞའ་ལ་ཡ་གལ་སྲིད་ཁྱོད་རང་ལོ་20འི་ནང་ལ་ཡ་ལྐོག་ཟ་རུལ་སུངས་བྱས་པ་དང་། ཨ་ནི་ད་ག་ནང་བཞིན་དམག་དོན་ཨུ་ཡོན་ལྷན་ཁང་ནང་ལ་ཡ་ཨ་ནི་ཁོ་རང་ལ་བརྩི་འཇོག་མ་བྱས་པའི་དེ་འདྲའི་གནས་ཚུལ་ཅིག་ཡིག་ཐོག་ལ་མར་བྲིས་བྱས་ཨ་ནི་རྒྱལ་ཡོངས་མི་དམངས་འཐུས་མི་རྒྱལ་ཡོངས་མི་དམངས་ཚང་མ་ལ་ཡ་ད་བརྙན་འཕྲིན་བརྒྱུད་བྱས་མར་ངོས་ལེན་ཞུས་པ་ཡིན་ན། ཨ་ནི་ཁོ་པ་དེ་འདི་བྱེད་ཀྱི་ཡིན་ཟེར་ག་སུ་རེད། ད་ལྟ་ཨ་ནི་སྔོན་མ་གི་ད་ལྟ་ཁྱེད་རང་དམག་དོན་ཨུ་ཡོན་ལྷན་ཁང་གི་གཙོ་འཛིན་གཞོན་པའི་ཐོབ་ཐང་ཡོད་པའི་ཐོག་ནས་ཨ་ནི་ཕར་རྒན་ཡོལ་བཏང་ཡ་དེ་འདྲས་བྱེད་བཞིན་ཡོད་ཟེར་བྱེད་ཀྱི་ཡིན་ཟེར་ལབ་དུས་ཙམ་ནས། ཨ་ནི་ཀྲང་ཡུང་ཞའ་གིས་ང་ལོ་20འི་ནང་ལ་ངས་ནོར་འཁྲུལ་ག་གེ་བྱས་མེད། ངས་ལྐོག་ཟ་རུལ་སུངས་བྱེད་དགོས་པའི་རྒྱུ་མཚན་ཅི་ཡང་མེད། ལྐོག་ཟ་རུལ་སུངས་བྱེད་མཁན་ང་སྣང་བ་འཁོར་དུ་འགྲོ་གི་མེད། ད་ལྟ་བར་དུ་ངས་ཏང་དང་རྒྱལ་ཁབ། ཨ་ནི་དམག་ཁུལ་ཁང་གི་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ལས་ཀ་ཧུར་ཐག་པ་ཐག་བྱས་པ་ཡིན། ད་དེའི་ནང་ནས་ངས་གལ་སྲིད་དགོངས་དག་ཞུ་དགོས་ཀྱི་ན་དགོངས་དག་ག་རེ་ཟེར་ན་རྒྱལ་ཡོངས་མི་མང་ལ་ཡ་ཨ་ནི་ཞི་ཅིན་ཕིང་ཁྱོད་རས་ཨ་ནི་ཏང་གི་སྒྲིག་གཞི་དང་མ་མཐུན་པར་ཡ་ལོ་གཉིས་བསྟུད་མར་ཡ་ཨ་ནི་སོ་སོའི་ལས་གནས་ཟིན་ཚར་བའི་རྗེས་ལོ་གསུམ་པ་ལ་ཡ་ལས་གནས་ཨ་ནི་བསྡད་ཡག་དེ་འདྲས་ཀྱི་བཅའ་ཁྲིམས་བསྒྱུར་བཅོས་བྱས་པའི་སྐབས་ལ་ངས་རྒྱབ་སྐྱོར་བྱས་པ་དེ་དཔེ་མ་སྲིད་ནོར་འཁྲུལ་ཤོར་བཞག་ས་དེས་ཏང་དང་མི་མང་ལ་ཡ་ཨ་ནི་དཀའ་ངལ་ག་སུ་རེད་གྱོང་གུན་ཚབས་ཆེན་བཟོས་པ་དེ་ལ་ཡ་འོ་དགོངས་དག་ཞུ་ནས་འདི་ཞུ་གི་ཡིན། གཞན་པ་ཞུ་དགོས་པ་མེད། དངོས་གནས་བྱས་ན་དགོངས་པ་ཞུ་དགོས་པ་དེ་ཁྱོད་ཞི་ཅིན་ཕིང་རེད། ཁྱོད་ད་ལྟ་བར་དུ་ལ་ཡ་ཨ་ནི་ གུང་ཁྲན་ཏང་དམག་དཔུང་སྟོབས་ཤུགས་ཆེན་པོ་འདིའི་ནང་ད་ཀྲུང་དབྱང་ཨུ་ཡོན་ལྷན་ཁང་གཅིག་པོ་དམག་དོན་ཨུ་ཡོན་ལྷན་ཁང་གཅིག་པོ་ལ་མི་བདུན་ཡོད་པ་ནས་ད་ལྟ་ད་ཁྱོད་རང་དང་ཀྲང་ཧྲེང་མིན་མི་འདུག་མི་གཉིས་ལས་ལྷག་ཡོད་མ་རེད། ད་ག་ནང་བཞིན་དམག་དཔོན་དུ་ཆེ་ཁག་རྐྱང་རྐྱང་མི་200་ལྷག་ཙམ་བྱས་ནི་བ་ད་ཁྱོད་ནི་ཁྱོད་རྡུང་རྡེག་བཏང་ཁྱོད་རའི་ལྟ་བ་མ་མཐུན་པ་དང་ཨ་ནི་ལྐོག་ཟ་རུལ་སུངས་མེ་བརྒྱབ་བྱས་ཨ་ནི་ཁོང་ཚོ་དྲག་གནོན་བྱས་པ་རེད། འོ་རྒྱུ་མཚན་འདི་འདྲས་ལ་བརྟེན་ནས་རེད་བ། ཨ་ནི་དམག་ཁུལ་ཁང་དེ་ཕམ་ཉེས་ད་ཉེས་པ་ཆེན་པོ་ག་ཚོད་རེད་ད། ཉམས་ཆག་ཆེན་པོ་བྱུང་ཡོང་ལ་ཨ་ནི་ཕྱི་དྲིལ་ཐོག་ཆ་བཞག་ནས་ཁྱོད་ཀྱིས་ད་མི་ཚང་མ་ལ་དགྲ་བསགས་རྒྱུ་འདི་འདྲའི་དེ་ད་མ་རྩ་བཙུགས་མཁན་གང་ག་ཕྱིར་འཐེན་བྱས་ནས་ད་རྒྱ་ནག་གི་དཔལ་འབྱོར་ཧ་ལས་པའི་ཉམས་རྒུད་ཕྱིན་པ་མི་མང་འཚོ་བ་སྐྱོ་པོ་ཆགས་པ་ཡོད་དུས་ད་དངོས་གནས་ཞུས་ན་དགོངས་པ་ཞུ་མཁན་དེ་ཁྱོད་རང་ཞུ་དགོས་རེད། མི་མང་ལ་དགོངས་དག་ཞུ་མཁན་དེ་ཞུ་དགོས་རེད་ཁྱོད་རང་རེད་མ་གཏོགས་ང་མ་རེད་ཅེས་དེ་འདྲའི་ངོས་ལེན་བྱས་མེད་པའི་རྣམ་འགྱུར་དེ་འདྲའི་ཞིག་བསྟན་ཡག་འདུག་ད་འདི་ད་རེས་འདི་ནང་གནས་ཚུལ། ཡང་ཁག་ཅིག་ཡང་འདི་ནང་ལ་ཡང་ད་ལྟ་ཁག་ཅིག་ལབ་ན་ཀྲང་ཡུང་ཞ་ཁྱོན་ནས་འཇུ་བཟུང་སྐོར་བྱེད་ཐུབ་ཡོད་མ་རེད། ཁོ་དམག་ཁུལ་ཁང་ཅིག་ནང་ལ་ཨ་ནི་བརྟན་པོ་བྱས་གབ་བསྡད་ཡོད་རེད་བྱས་ཙང་ད་དུང་ནི་དམག་ཁུལ་ཁང་དེ་གས་ཨ་ནི་ཞི་ཅིན་ཕིང་ལ་ཡང་ད་ཀྲང་ཡུང་ཞ་དང་ལིའུ་ཀྲན་གཉིས་འཇུ་བཟུང་བྱས་པ་དེ་ལ་ཡང་རྒྱབ་སྐྱོར་ཡོད་པའི་འདི་འདྲའི་གསལ་བསྒྲགས་བྱེད་དགོས་གསལ་བསྒྲགས་མ་བྱས་འགྲོ་དེ་གསལ་པོ་རེད། འོ་དེ་འདྲས་བཤད་བྱས་ད་གང་ལྟར། རྒྱ་ནག་གི་བར་དུ་ཕྱོགས་མཐའ་ཁག་བཞི་ནས་དམག་ཁུལ་ཁང་དེ་གའི་པེ་ཅིང་ལ་ཡོང་བྱས་ད་ལྟ་པེ་ཅིང་ལ་ཡང་དཀའ་ངལ་ཆེན་པོ་ཅིག་ད་འཕྲད་བསྡད་ཡོད་པ་དེ་འདྲའི་གནས་ཚུལ་ད་འདྲ་མ་འདྲ་རིང་ཙམ་ཐུང་ཙམ་མང་པོ་ཞེ་པོ་བཤད་འདུག་ད་ཡིན་ན་འདིའི་ཐད་མཁན་དེ་གའི་ཚང་མ་ལ་ངས་ད་གང་སུ་རེད། རྒྱ་ནག་ཐོག་ལ་ཡང་དོ་སྣང་ཡོད་མཁན་མི་ཚོས་ད་ཅིག་དགོངས་པའི་དཔྱད་ཞིབ་ཙམ་ཅིག་ཟེར་ཡ་རེད་མ་གཏོགས་འདི་རེད་དང་མ་རེད་ཟེར་ཞུ་ཐུབ་ཡ་མི་འདུག་ལར་ནས་ད་ལྟ་གང་ཡིན་ཟེར་ན་ཨ་ནི་ཝུ་ཁྲུང་ཧྭ་དང་ཨ་ནི་ཝང་ཡང་ཁོ་གཉིས་ཡར་སླེབས་བྱས་ཨ་ནི་ད་རིང་མིན་ཨ་ནི་ཁོ་གཉིས་གཉིས་ཀྱི་ད་གཅིག་གི་སྲིད་བློན་དང་གཅིག་གི་སྤྱི་ཁྱབ་དྲུང་ཆེ་བྱེད་ཡག་དང་འདིའི་རྒྱབ་ལོགས་ལ་ཡང་ཝུ་ཆིན་དང་ཝུན་ཅཱ་པའོ་དང་ཨ་ནི་ཁོང་ཚོ་རྒན་རབས་ཀྱི་འགོ་ཁྲིད་དེ་གས་ཡོད་པ་དེ་འདྲས་བཤད་བྱས་གང་ལྟར་སྤྱི་ཟླ་3་པའི་ནང་ད་རིང་མིན་ཁོ་ཞི་ཅིན་ཕིང་དེ་ད་གང་ལྟར་ཁོ་དགོངས་པ་ཞུ་བྱས་འགྲོ་དགོས་པ་ཞིག་དེ་འདྲས་ཆགས་ཀྱི་ཡོད་པ་ཅིག་གསལ་པོ་རེད་ཤག་ཡིན་གྱི་ཞི་ཅིན་ཕིང་གི་ད་ཁོ་རང་ལ་ཨབ་ཕྲུག་འདྲ་ཁག་ཅིག་ཡོད་པ་དེ་གས་ཀྱིས་ད་ཅིག་གི་དགོངས་པ་ཞུ་འདོད་མེད་པ་སྡུག་རུས་བརྒྱབ་བྱས་ཨུ་ཚུགས་བརྒྱབ་བྱས་ཨ་ནི་ཁོ་སྡུག་རུས་བརྒྱབ་བསྡད་ཀྱི་ཡོད་རེད། དེ་ལ་ཡིན་ནའི་ཁོའི་ལོ་དེ་ཡ་ཆེན་པོ་ཆགས་ཨ་ནི་གཟུགས་པོའི་སྒང་ལ་ཡ་ཀླད་པ་ལ་གཤག་བཅོས་ཐེངས་མ་གཅིག་གཉིས་བྱས་དུས་ཁོ་ཀླད་པ་དེ་ད་ལྟ་བར་མཚམས་མཚམས་ན་ཟུག་ཆེན་པོ་ཡོད་པ་དེ་འདྲས་བྱེད་དུས་ཡང་གོ་ཡ་ལ་མི་ཁ་ཤས་ཀྱིས་ད་ལྟ་ཉི་མ་ལྔ་དྲུག་ཅིག་ཁོ་དཔེ་བརླག་རེད། ཡང་ཁ་ཅིག་ཟེར་ན་ཁོ་སྨན་ཁང་ལ་བྱས་ད་ཕལ་ཆེར་ཁོ་དཀའ་ངལ་ཆེན་པོ་ཆགས་བསྡད་པ་རེད་ཟེར་དེ་འདྲས་ད་གནས་ཚུལ་རིང་ཙམ་ཐུང་ཙམ་མང་པོ་ཞིག་འདུག་ད་ག་ནང་བཞིན་འདིའི་ནང་པར་ནང་མཐོང་ཡ་ད་ལྟ་སྤྱི་བདེ་བློན་ཆེན་ཝང་ཞའོ་ཧུང་ཟེར་མཁན་ཁོ་ཡི་ད་ལྟ། ཨ་ནི་ད་ཅིག་གོ་གནས་ནས་མར་ཡོང་ཅིག་ཁོའི་ཚབ་ལ་མི་གསར་པ་ཅིག་བསྐོས་ཡོད་ཟེར་དེ་འདྲའི་ད་གནས་ཚུལ་རིང་ཐུང་མང་པོ་ཞིག་འདུག་ད་དེ་ངས་ཁྱེད་རང་ཚོ་མཁྱེན་རྟོགས་ཆེད་དུ་ཞུས་པ་ཡིན། ཨ་ནི་ཐུགས་རྗེ་གནང་།